པི་ཝི་ནཱ་ར་སི་མ་རའོ་ཁོ་རང་ཚོ་ཚོགས་པ་ཅིག་ཡོད་རེད། ཕའུན་ཌེ་ཤན་ཅིག་དེ་ཁོ་ཚོ་དེ་རིང་ཚོགས་མི་ཁོ་ཚོ་མི་དྲུག་བདུན་བྱས་ནས་རྒྱལ་བ་རིན་པོ་ཆེ་ལ་ཕྱག་རྟགས་ཅིག་ཕུལ་ཡ་རེད་ཤག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་སྲིད་བློན་དམ་པ་ནཱ་ར་སི་མ་མཆོག་གི་རྗེས་དྲན་གཟེངས་རྟགས་པི་ཝི་ནཱ་ར་སི་མ་རའོ་མེ་མོ་རི་ཡལ་ཨེ་ཝར་ཌི་ཞེས་པ་དེ། སྲིད་བློན་དམ་པའི་རྗེས་དྲན་ཐེབས་རྩའི་སྐུ་ཚབ་ཚོགས་ཆུང་གིས་ཕྱི་ཟླ་5་པའི་ཚེས་8་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་འབུལ་ལམ་ཞུས་གནང་ཡོད་པ་རེད། So all the problem ང་རང་ཚོ་ཚང་མས་དཀའ་ངལ་ཡོད་ཚད་གཞན་གྱི་ཐོག་ལ་ཡ་ལ་གཡུག་རྒྱུ་མེད་པ་རེད། ང་རང་ཚོས་རང་ཤེད་དམ་རང་གཅེས་པར་འཛིན་པའི་བློ་འདི་དཀའ་ངལ་ཚང་མའི་རྒྱུ་རྐྱེན་དེ་ཆགས་ཀྱི་ཡོད་པ་རེད། སོང་ཙང་ང་རང་ཚོས་རྣམ་དཔྱོད་དང་ལྡན་པའི་ཐོག་ནས་བསམ་བློ་གཏོང་དགོས་ཡ་དེ་གནད་འགག་ཆེན་པོ་རེད་ཅེས་བཀའ་སྩལ་གནང་མཛད་སོང་། དེ་བཞིན་ད་རེས་ཀྱི་གཟེངས་རྟགས་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་དགོས་དོན་སྐོར་ལ། आज जो भारत सरकार ने རྒྱ་གར་གྱི་སྲིད་བློན་དམ་པ་སྐུ་ཞབས་ནཱ་ར་སི་མ་མཆོག་གིས་འཛམ་གླིང་སྤྱི་དང་བྱེ་བྲག་ཏུ་རྒྱ་གར་གྱི་དཔལ་འབྱོར་ཡར་རྒྱས་ཆེད་དུ་ཕྱག་ལས་གནང་བར་ངོས་འཛིན་དུ་དམ་པ་ཁོང་ལ་རྒྱ་གར་གྱི་ཆེས་མཐོའི་གཟེངས་རྟགས་བྷ་རཏ་རཏ་ན་འབུལ་ལམ་ཞུས་ཡོད་པ་རེད། འདི་ནི་སྐབས་དེ་དུས་ནཱ་ར་སི་མ་མཆོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གཟིགས་པ་ཆེན་པོ་ཡོད་པ་ལ་བརྟེན་ནས་བྱུང་བ་ཞིག་ཡིན་པ་རེད། དེ་འདྲ་སོང་ཙང་དེ་རིང་དམ་པ་ཁོང་གི་གཉེན་ཉེ་འབྲེལ་ལྟོས་བཅས་ཁག་ཅིག་དང་འབྲེལ་ཡོད་ཁག་ཅིག་བཅས་འདིར་ཆེད་དུ་བཅར་ཏེ་༸གོང་ས་མཆོག་ལ་བཀའ་དྲིན་རྗེས་དྲན་དང་ཆེ་བསྟོད་སླད་དུ་གཟེངས་རྟགས་འདི་ཕུལ་བར་བཅར་བ་ཡིན། ང་ཚོས་༸གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་པ་དང་ཐུགས་སྤྲོ་པོ་ཡོང་བའི་སྨོན་འདུན་ཡང་ཞུ་རྒྱུ་ཡིན་ལ། དེ་དང་སྦྲགས་ང་ཚོ་ཡང་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་སྐྱབས་འཇུག་བྱེད་དུ་བཅར་བ་ཞིག་ཀྱང་ཆགས་ཀྱི་ཡོད་ཅེས་གསུངས་གནང་སོང་། དེ་བཞིན་སྲིད་བློན་དམ་པ་ཁོང་གི་ཚ་བོ་པི་ཝི་སྐུ་ཞབས་ལགས་ཀྱིས། गुरु जी और नरसिम्हा राव जी का बहुत माने गहरा रिश्ता है। ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ནཱ་ར་སི་མ་མཆོག་རྣམ་གཉིས་ལོ་མང་ནས་ཐུགས་འདྲིས་ཆེན་པོ་ཡོད་པ་རེད། འཛམ་གླིང་འདིའི་ནང་ཞི་བདེ་ཞེས་བརྗོད་སྐབས་༸གོང་ས་མཆོག་གི་མཚན་དེ་ཐོན་གྱི་ཡོད་པ་རེད། ནཱ་ར་སི་མ་མཆོག་ཀྱང་༸གོང་ས་མཆོག་གི་དགོངས་གཞི་ལ་ཡིད་ཆེས་ཡོད་པ་རེད་ལ། ཁོང་གི་དགོངས་གཞི་དེ་དག་དར་སྤེལ་གཏོང་གནང་མཁན་ཞིག་ཀྱང་ཡིན་པ་རེད། དེང་སང་འཛམ་གླིང་ནང་དམག་འཁྲུག་མང་པོ་ཞིག་བྱུང་དང་འབྱུང་བཞིན་པའི་དུས་ཚོད་འདིར། རྒྱ་གར་ལ་རྒྱལ་ཁབ་གཞན་ཚོར་མིག་དཔེ་སྟོན་ཐུབ་པའི་དམིགས་བསལ་གྱི་ནུས་པ་ལྡན་ཡོད་པ་རེད། སོང་ཙང་༸གོང་ས་མཆོག་ནི་ཞི་བདེའི་མཚོན་རྟགས་ཤིག་རེད་ལ། ང་ཚོ་ཚང་མས་༸གོང་ས་མཆོག་གི་དགོངས་གཞི་ལྟར་དུ་བསྒྲུབ་རྒྱུའི་འབད་བརྩོན་བྱེད་དགོས་ཅེས་གསུངས་གནང་སོང་། གཞི་རྩའི་ནཱ་ར་སི་མ་རྗེས་དྲན་གཟེངས་རྟགས་དེ་བཞིན་རྒྱ་གར་གྱི་སྲིད་བློན་སྐབས་དགུ་པ་ནཱ་ར་སི་མ་མཆོག་གི་མཛད་རྗེས་ལ་གུས་བཀུར་ཞུ་ཆེད་དུ་སྲིད་བློན་དམ་པ་ཁོང་གི་མཚན་ཐོག་ཏུ་དྲན་གསོའི་ཐེབས་རྩ་གསར་འཛུགས་གནང་སྟེ། ཐེབས་རྩ་དེས་སྤྱི་ཚོགས་ཀྱི་བདེ་དོན་དང་འགྲོ་བ་མིའི་རིགས་ལ་དམིགས་བསལ་གྱི་ཞབས་འདེགས་ཞུ་གནང་མཁན་གྱི་སྐྱེ་བོར་རྗེས་དྲན་གཟེངས་རྟགས་དེ་ཕུལ་སྲོལ་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།